ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་དུས། དམིགས་བསལ་གྱི་ད་ཁ་རྩང་དེ་རིང་ཉིན་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ཐོན་བསྡད་པའི་གི་དམིགས་བསལ་གྱི་གནས་ཚུལ་དེ་ག་རེ་ཟེར་དུས་ཙམ་པ། ད་གྷ་ཛ་ནང་ལོགས་ལ་དམག་འཁྲུག་འགྲོ་བཞིན་པའི་གི་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་གནས་ཚུལ་གཅིག་ཐོན་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། གནས་ཚུལ་དེ་ག་རེ་ཟེར་དུས་ཙམ་པ། ད་གྷ་ཛ་ནང་ལ་ཡོད་པའི་གི་ད་ལྟ་ཧ་མ་སི་དེ་ཚོ་ཕར་ད་ག་རེ་ལབ་དགོས་རེད། ཕྱིར་འབུད་གཏོང་ཟེར་ན་མི་འདུག་གང་ལྟར་དེའི་གི་ཚབ་ལ་ཨ་ནི་ད་ལྟ་དབུས་ཤར་རྒྱལ་ཁབ་ནང་ཡོད་པའི་གི་ཁ་ཆེ་རྒྱལ་ཁབ་དེ་ཚོ་འགའ་གིས་འགན་ཁུར་ནས། ཨ་ནི་དེ་ཡང་ཨི་ཟི་རལ་དང་མཉམ་དུ་ལ་དམིགས་བསལ་གྱི་མཉམ་ལས་ཟེར་ན་མི་འདུག་མོས་མཐུན་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་ད་ཅིག་ཕར་ནས་ཀྱི་གྷ་ཛ་གི་དམག་འཁྲུག་དེ་ད་མཚམས་འཇོག་ཟེར་ན་རེད། ཡང་ན་མཇུག་སྒྲིལ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ད་ལྟ་གྷ་ཛ་ནང་ལོགས་འགྲོ་བཞིན་པའི་གི་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་འདྲ་ཡིན་ན། ཅིག་ཛ་དྲག་ཆེ་ཆེ་གི་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་སྔོན་མ་དང་མི་འདྲ་བ་དེའི་བཟང་བའི་གི་ཆ་ནས་འགྱུར་བ་གང་ཡང་ཅིག་འགྲོ་གི་ཡོད་པ་མ་རེད། ཡིན་པ་ཡིན་ནའི་ད་བར་སྐབས་གཅིག་ལ་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་གི་འཛམ་བུ་གླིང་གི་ད་དམིགས་བསལ་གྱི་མི་གི་བསམ་བློ་གཏོང་ཕྱོགས་དང་དོ་སྣང་བྱེད་ས་དེ་ཁ་ཕྱོགས་འགྱུར་སོང་བ་དེ་འདྲ་གི་གནས་ཚུལ་ཙམ་ཅིག་རེད་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ཕྱི་ཟླ་6་པའི་གི་ཚེས་པ་24་ནས་བཟུང་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱུང་ཡོད་པའི་གི་གནས་ཚུལ་དེ་ཐོན་ནས་བཟུང་ད་ཨི་ཟི་རལ་གྱི་དམག་གི་ཁ་ཕྱོགས་དེ་འདྲ་ཡིན་ན་གྷ་ཛ་ནང་ལོགས་ཕར་ཤར་དུ་ལོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ད་རེས་དམིགས་བསལ་གྱི་ཁོ་རང་ཚོ་གི་གྷ་ཛ་ནང་ལོགས་ནས་ཕར་ཤར་དུ་དམག་གི་ཁ་ཕྱོགས་དུ་ལོག་ཡ་འདི་འདྲ་ཡིན་ན་སྔོན་མ་དང་མི་འདྲ་བ་གི་ད་གྷ་ཛ་གི་དམག་དེ་འདྲ་ཡིན་ན་མཇུག་སྒྲིལ་རྒྱུ་ལ་ཨ་ནི་དམིགས་བསལ་གྱི་ད་ཅིག་སྲིད་ཇུས་ཅིག་ཟིན་པའི་གི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་འདྲ་ཙམ་པ་ད་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ད་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཉི་མ་12་ཀྱི་རྗེས་ལ་དམག་འཁྲུག་མཚམས་འཇོག་ཟེར་ན་རེད། མེ་འཕེན་མཚམས་འཇོག་བྱས་པ་དོན་རྐྱེན་དེ་བྱུང་ཚར་བའི་གི་རྗེས་ལ་བེན་ཇ་མིན་ནེ་ཐན་ཡ་ཧུ་གི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་གི་སྐད་ཆ་ཅི་བཤད་ཡོང་གི་ཟེར་ན། ད་ཁོ་རང་ཚོ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་ཅིག་གོ་སྐབས་ཀྱི་དམིགས་བསལ་གྱི་ད་བྱུང་ཡོད་པའི་གི་དེ་འདྲ་གི་ཁོ་རང་གི་བསྒྲགས་གཏམ་ཅིག་སྤེལ་ཡོད་པ་ཆགས་བསྡད་ཡོད་རེད། ད་གོ་སྐབས་དེ་དམིགས་བསལ་གྱི་ཁོ་རང་གི་ག་རེ་ལ་གོ་གི་ཡོད་རེད་ཟེར་དུས་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ཅིག་ད་ལྟ་དབུས་ཤར་རྒྱལ་ཁབ་ནང་ལ་ཡོད་པའི་གི་ཁ་ཆེ་རྒྱལ་ཁབ་མང་པོ་མཉམ་དུ་ལ་ཨ་ནི་ཅིག་ཨི་ཟི་རལ་དེ་དམིགས་བསལ་གྱི་འབྲེལ་བ་བསྐྱར་གསོ་བྱེད་རྒྱུ་རྒྱ་སྐྱེད་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་དང་ཨ་ནི་གྷ་ཛ་གི་དམག་དེ་ད་གྷ་ཛ་ནང་གི་དམག་འཁྲུག་དེ་ཨ་ནི་ཅིག་རྦད་དེ་མཇུག་སྒྲིལ་ཡ་ལ་ད་དེའི་གོ་སྐབས་ཆེན་པོ་ཅིག་ཐོབ་སོང་ཟེར་ནས་སྐད་ཆ་དེ་བཤད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་འོ་ན་ཨ་ནི་གྷ་ཛ་ནང་ལོགས་ཀྱི་དམག་དེ་མཇུག་སྒྲིལ་ཡ་ལ་དེ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་ཡོད་པའི་ཁ་ཆེ་རྒྱལ་ཁབ་དེ་ཚོ་མཉམ་དུ་ལ་ད་ཅི་ཟེར་གི་རེད་གོ། ཅིག་འབྲེལ་ལམ་ཡག་ཙམ་བཙུགས་རྒྱུ་འདི་ག་རེ་ཅིག་བརྒྱུད་ནས་བརྒྱུད་ལམ་ག་འདྲ་ཅིག་གི་ཐོག་ནས་འགྲོ་གི་རེད་ཟེར་དུས་ཙམ་པ། ད་དེ་འདྲ་ཡིན་ན་གཙོ་བོ་ཡོངས་གྲགས་ཀྱི་ཐོག་ནས་མིང་ལབ་བསྡད་རྒྱུ་དེ་ཨབ་ར་ཧམ་ཨེ་ཁོར་ཟེར་ལབ་ཡ་དེ་འདྲ་ཅིག་ཡོད་བསྡད་པ་རེད། ད་གྲོས་ཆོད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་བསྡད་པ་རེད། ད་དེའི་གི་ལོ་རྒྱུས་ལ་མདོ་ཙམ་ཅིག་ཡར་བལྟས་པ་ཡིན་ན་དེ་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་ཨབ་ར་ཧམ་ཨེ་ཁོར་ཟེར་ལབ་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་དང་ད་ལྟ་དབུས་ཤར་རྒྱལ་ཁབ་ནང་ཡོད་པའི་གི་ཁ་ཆེ་རྒྱལ་ཁབ་མང་པོ་ཅིག་ཡོད་རེད་བ། དེ་ཚོ་བར་ལ་འབྲེལ་ལམ་དམིགས་བསལ་གྱི་བརྒྱུད་ལམ་ཆགས་ཀྱི་ཟེར་ན་མི་འདུག་ཁོང་ཚོ་བར་ལ་དམག་འཁྲུག་མི་ཡོང་ཡ་ཨ་ནི་ཅིག་ཞི་བདེ་གི་ཐོག་ནས་ཕར་ཚུར་འབྲེལ་བ་བྱེད་རྒྱུ་ཟེར་གི་རེད་བ། དེ་རེད། ད་ཅི་ཟེར་གི་རེད་གོ། དབྱིན་ཇི་ནང་ལབ་པ་ཡིན་ན་diplomatic normalization ལབ་ཡ་ཅིག་རེད་བ། འོ་དེ་དམིགས་ཡུལ་དེ་གཙོ་བོ་ཆགས་བསྡད་པ་རེད། དེ་དམིགས་ཡུལ་དེ་འདྲ་ཡིན་ན་ཨི་ཟི་རལ་དང་ཁ་ཆེ་རྒྱལ་ཁབ་དེ་ཚོ་བར་ལ་འབྲེལ་ལམ་བཙུགས་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད། དེ་དུས་ཙམ་པ་ད་དེའི་ཐོག་མ་ཨ་ནི་སུ་གིས་བཙུགས་རེད་ཟེར་དུས་ཙམ་པ། ཨ་ནི་2020ཐམ་པ་ཕྱི་ཟླ་9་པའི་གི་ཚེས་པ་15་ཉིན་མོ་དེ་ལ་ཡོངས་སུ་ཨ་ནི་ཅིག་དམིགས་བསལ་གྱི་མཚན་རྟགས་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་བར་འདུམ་བྱེད་མཁན་ཟེར་ན་རེད། འགོ་ཁྲིད་མཁན་ཟེར་ན་རེད། གཙོ་བོ་དེ་ཨ་མི་རི་ཀ་ཡ་ཆགས་བསྡད་པ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་2020ཐམ་པ་ལོ་ལ་ཨ་མི་རི་ཀ་གི་སྲིད་འཛིན་ད་ཌོ་ནལ་ཊམ་ཕུ་ཐེངས་དང་པོ་ཨ་ནི་ཁོ་རང་གི་ཨ་མི་རི་ཀ་གི་སྲིད་འཛིན་གྱི་ད་འཁེལ་བའི་སྐབས་སུ་ལ་དེའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་བར་འདུམ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ཨ་ནི་ཅིག་ཨི་ཟི་རལ་དེ་ད་ཅིག་དབུས་ཤར་རྒྱལ་ཁབ་མང་པོ་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད་དེ། ད་ལྟ་པ་ལི་སི་ཐན་གྱི་ས་ཐོག་ལ་བཙན་འཛུལ་བྱས་ནས་ཀྱི་བཙན་འཛུལ་པ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་སྐབས་དེ་དུས་ཨ་ནི་ཅིག་ཁོ་རང་ཚོ་ཕར་ཚུར་མོས་མཐུན་བྱས་ནས་ད་ལྟ་ཨབ་ར་ཧམ་ཨེ་ཁོར་ཟེར་ལབ་ཡ་དེ་ལ་མཚན་རྟགས་བརྗོད་ནས་གཙོ་བོ་སྐབས་དེ་དུས་སུ་རེད་ཟེར་ན། ད་ལྟ་United Arab Emirates ལབ་ཡ་དེ་དང་ཨ་ནི་བྷ་རམ་ལབ་ཡ་ཁ་ཆེ་གི་རྒྱལ་ཁབ་གཉིས་འདུག་བ། དེ་གཉིས་ཀྱིས་དམིགས་བསལ་གྱི་མཚན་རྟགས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གཉིས་རྒྱལ་ཁབ་དེ་གཉིས་འདྲ་ཡིན་ན་ཨ་ནི་1994ལོ་ཇོར་ཌན་ཟེར་གྱི་དེ་གི་ཨི་ཟི་རལ་དེ་རྒྱལ་ཁབ་ད་དམིགས་བསལ་གྱི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་རེད་མ་གཏོགས་དེ་གི་རྗེས་ལ་ཨ་ནི་ཨི་ཟི་རལ་དེ་དངོས་སུ་རྒྱལ་ཁབ་ དེ་འདྲ་ཅིག་ལ་ངོས་འཛིན་བྱེད་མཁན་གྱི་ཨ་ནི་ད་ལྟ་ཁ་ཆེ་ལུང་པ་རྒྱལ་ཁབ་ནང་ལོགས་ནས་ཆེས་ཐོག་མ་གཉིས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་རིམ་གྱིས་སུ་དཱན་ལོ་ཡ་འདྲ་དང་མོ་རོ་ཁོ་ལོ་ཡ་རྒྱལ་ཁབ་དེ་ཚོ་གིས་ནི་རིམ་གྱིས་ད་ཨི་ཟི་རལ་མཉམ་དུ་ལ་འབྲེལ་ལམ་བཙུགས་ནས་ཨ་ནི་ཨི་ཟི་རལ་དེ་རྒྱལ་ཁབ་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ད་སྤྱིར་བཏང་གི་ཨི་ཟི་རལ་དང་པ་ལི་སི་ཐན་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་ངོ་བོ་གི་ཐོག་ནས་ཧ་ཅང་གི་རྙོག་དྲ་ཆེ་བའི་གི་རྩོད་གཞི་ཅིག་ཆགས་བསྡད་རེད། ད་ད་རུང་ཡིན་ན་དེ་འདྲ་གི་ཐོག་ནས་འགྲོ་བསྡད་པ། དམག་འཁྲུག་དེ་གཙོ་བོ་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་དེ་རིམ་གྱིས་ད་ཅིག་ཁ་ཆེ་རྒྱལ་ཁབ་མང་པོ་གིས་ཨི་ཟི་རལ་དེ་དངོས་སུ་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨབ་ར་ཧམ་ཨེ་ཁོར་ཛི་ལོ་ཡ་དེའི་བརྒྱུད་ནས་ཆིངས་ཡིག་ཅིག་ན་མི་འདུག་གང་ལྟར་དེའི་བརྒྱུད་ནས་ཨ་ནི་ཅིག་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་རེད། དེ་འདྲ་ཙམ་པ་ད་དེ་འདྲའི་དེ་ཨ་ནི་རྒྱ་སྐྱེད་ཇེ་ཆེར་གཏོང་ནས་ཨ་ནི་ད་ལྟ་གྷ་ཛ་ནང་ལོགས་འགྲོ་བཞིན་པའི་གི་གཙོ་བོ་དེ་དབུས་ཤར་རྒྱལ་ཁབ་ཀྱི་དམག་འཁྲུག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་ད་དེ་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་གིས་ད་ལྟ་གི་གྷ་ཛ་སི་ཊི་རིབ་ལོ་ཡ་དེ་ཁོ་རང་ཚོ་གིས་དམིགས་བསལ་གྱི་སྟངས་འཛིན་བྱས་ནས་ད་དེའི་གི་འོག་ལ་ད་ལྟ་བཙན་བཟུང་བྱས་བསྡད་མཁན་དེ་འདྲ་ཡིན་ན་ཧ་མ་སི་དྲག་ཤོས་མང་པོ་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ཚང་མ་ཕྱིར་འབུད་གཏོང་རྒྱུ་སྲིད་ཇུས་དེ་འདྲ་ཅིག་འཁུར་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད། སྲིད་ཇུས་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གཉིས་སྐད་ཆ་བྱུང་ནས་ད་དེའི་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ཁོ་གཉིས་བར་ལ་ཉེ་བའི་ཆར་རང་ལ་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ཁ་པར་གཏོང་ནས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲའི་གི་ཁོ་རང་ཚོ་བར་འབྲེལ་ལམ་གསར་པ་བཙུགས་རྒྱུ་དེའི་གི་དམིགས་ཡུལ་འདྲ་གཙོ་བོ་ག་རེ་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་གྷ་ཛ་ནང་ལ་ཡོད་པའི་གི་ད་ལྟ་གི་དམག་འཁྲུག་དེ་ཨ་ནི་མཇུག་སྒྲིལ་རྒྱུ་དེ་ཆགས་བསྡད་པ་རེད། ཨ་ནི་མཇུག་སྒྲིལ་རྒྱུ་དེ་གི་དུས་ཡུན་དེ་ག་ཚོད་རིང་འདུག་ཁོ་གཉིས་བར་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན་ད་ལྟ་དུས་ཡུན་དེ་ག་ཚོད་རིང་འདུག་ཟེར་དུས་ཙམ་པ་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་ཅིག་གྷ་ཛ་ནང་གི་དམག་དེ་ཨ་ནི་ཡོངས་སུ་མཇུག་སྒྲིལ་རྒྱུ་ལ་ཁྱབ་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཅི་རེད་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་གྷ་ཛ་ཟེར་རྒྱུ་དེ་ས་ཆ་མང་པོ་ལ་ཡིན་ན་ཧ་མ་སི་གིས་བཙན་བཟུང་བྱས་བསྡད་པ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ཧ་མ་སི་དེ་གྷ་ཛ་ནང་ལོགས་ཕར་གནས་དབྱུང་གཏོང་ཟེར་ན་མི་འདུག་རྒྱང་ཕུད་གཏོང་ནས་ཨ་ནི་དེའི་གི་ཚབ་ལ་ཨ་ནི་ཅིག་དམིགས་བསལ་གྱི་གྷ་ཛ་སི་ཊི་རིབ་དེ་འདྲ་ཡིན་ན་ཁ་ཆེ་རྒྱལ་ཁབ་བཞི་གིས་ཨ་ནི་ཅིག་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ཀྱི་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ཁ་ཆེ་རྒྱལ་ཁབ་ད་བཞི་ནང་ལོགས་དཔེ་འདྲ་ཆ་བཞག་ན་United Arab Emirates ལབ་ཡ་དེ་དང་ཨི་ཇིབ་དང་ད་དེ་འདྲ་གི་རིགས་འགའ་ཡོད་པ་ཅིག་ཆགས་བསྡད་ཤག་དེ་འདྲའི་རྒྱལ་ཁབ་བཞི་གིས་ཨ་ནི་སྟངས་འཛིན་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་གཞན་པ་གཅིག་འདྲ་ཡིན་ན་ཁོ་རང་ཚོ་ད་ཧ་མ་སི་དེ་ཚོ་རྒྱང་ཕུད་གཏོང་ནས་ཨ་ནི་ཨི་ཟི་རལ་གི་ད་ལྟ་མི་མང་པོ་ཅིག་ཕི་ནང་ལ་བཙོན་བཟུང་བྱས་བསྡད་པ་ཡོད་རེད་བ། ཧོ་སི་ཊེ་ཇི་ལབ་ནས་ད་དེ་ཚོ་ཚང་མ་ཚུར་ཨ་ནི་བདེ་འཇགས་ཀྱི་ནང་ནས་སྲུང་སྐྱོབ་བྱེད་རྒྱུ་ཟེར་གི་རེད་བ། ཚུར་ལེན་རྒྱུ་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ཨ་མི་རི་ཀ་དང་ད་ལྟ་ཨི་ཟི་རལ་གཉིས་ཀྱི་འཆར་གཞི་ཙམ་རེད་མ་གཏོགས་པའི་གི་དེ་དངོས་སུ་ཧ་མ་སི་དེ་ནས་ཕུད་ཐུབ་དང་མི་ཐུབ། ཨ་ནི་ཁོ་རང་ཚོ་གིས་ད་ལྟ་བཙན་བཟུང་བྱས་བསྡད་པའི་གི་མི་སེར་དེ་ཚོ་ཚུར་ལེན་ཐུབ་དང་མི་ཐུབ། ཨ་ནི་ཨ་ར་བུ་རྒྱལ་ཁབ་དེ་ཚོ་གིས་དེ་ལ་ངོས་འཛིན་བྱེད་ཀྱི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དེ་ཡང་ཡང་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དམིགས་བསལ་གྱི་དཀའ་ངལ་གཅིག་དེ་ད་རེས་ཀྱི་འཆར་གཞི་དེ་དང་འབྲེལ་བའི་གི་དཀའ་ངལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཨ་རབ་རྒྱལ་ཁབ་མཐུན་ཚོགས་ཅིག་ཡོད་རེད་བ། ཨ་རབ་ཨེ་ལའེ་སི་ལབ་ཡ་ཁོ་རང་ཚོ་གི་ཡིན་ན་སྔོན་མ་ནས་ཅི་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་གྷ་ཛ་ནང་ལོགས་དམག་འཁྲུག་དེ་མཇུག་སྒྲིལ་ཚར་བ་ཡིན་ན་ཨ་ནི་གྷ་ཛ་ནང་ལོགས་གཏོར་སྐྱོན་ཚབས་ཆེན་གཏོང་བཞག་པ་དེ་ཚོ་ལས་ཨ་ནི་ཨ་རབ་རྒྱལ་ཁབ་དེ་ཚོ་གིས་རྩ་བ་ཉིད་ནས་རོགས་སྐྱོར་བྱེད་ཀྱི་མིན་ཟེར། ཨ་ནི་དེའི་རོགས་སྐྱོར་མི་བྱེད་ཡ་དེ་ཨ་ནི་ཨི་ཟི་རལ་གྱིས་པ་ལི་སི་ཐན་ཟེར་རྒྱུ་དེ་རྒྱལ་ཁབ་ཅིག་ཡིན་པ་དང་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གིས་བཤད་བསྡད་འཇོག་གི་two state solution ལབ་ཡ་ཅིག་རང་པ་ལི་སི་ཐན་དང་ཨི་ཟི་རལ་གཉིས་རྒྱལ་ཁབ་འདྲ་འདྲ་ཐད་ཐད་ཡིན་པ་དེ་འདྲའི་ངོས་འཛིན་མ་བྱས་བར་དུ་ཁོ་རང་ཚོ་གིས་རྩ་བ་ཉིད་ནས་བོད་ནང་ལ་གྷ་ཛ་ནང་ལ་གཏོར་སྐྱོན་གཏོང་རྒྱུ་དེ་ཚོ་ལ་རོགས་པ་བྱེད་ཀྱི་མིན། འགན་འཁུར་གྱི་མིན་ཟེར་ནས་སྐད་ཆ་དེ་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་དེ་ད་ལྟ་གླེང་སློང་ཆེན་པོ་ཆགས་ནས་ད་དེ་མུ་མཐུད་ནས་ཁོ་རང་ཚོ་གི་ལྟ་བ་དེ་བཟུང་དུ་ཡོད་ན་ཨ་ནི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་འཆར་གཞི་སྒྲིག་འཇུག་ཏུ་འགྲོ་ཐུབ་ཡ་ཁག་པོ་ཅིག་རེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་རེད་དེ་བེན་ཇ་མིན་ནེ་ཐན་ཡ་ཧུ་གིས་སྔོན་མ་སྐད་ཆ་བཤད་རྒྱུ་བྱས་པ་ཡིན་ན་པ་ལི་སི་ཐན་ཨ་ནི་རྒྱལ་ཁབ་ཅིག་ངོས་འཛིན་བྱེད་རྒྱུ་ཟེར་ཡ་དེ་སྔོན་མ་དམིགས་བསལ་གྱི་ཁས་ལེན་བྱས་མེད་པ་གི་གནད་དོན་རེད། ཡིན་པ་ཡིན་ནའི་ཨ་ནི་ཁོ་རང་གིས་ད་རེས་སྐད་ཆ་བཤད་རྒྱུ་ནང་སྐད་ཆ་ག་རེ་བཤད་ཡོང་ཟེར་ན་འབྱུང་འགྱུར་ལ་ཨ་ནི་ཅིག་two state solution ལབ་ཡ་དེ་ཁས་ལེན་སྲིད་པ་ཅིག་རེད་ཟེར། དེ་ཡང་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པ་གི་ད་བཅོས་བསྒྱུར་དེ་འདྲས་གྷ་ཛ་ནང་ལོགས་ཡོང་རྒྱུ་དང་དེ་ཡང་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཨི་ཟི་རལ་ཁོ་རང་ཚོ་གིས་བཏོན་པའི་གི་ཆ་རྐྱེན་དེ་འདྲས་འགའ་ཨ་ནི་དམིགས་བསལ་པ་ལི་སི་ཐན་སྲིད་གཞུང་ད་ལྟ་པ་ལི་སི་ཐན་ནི་ཨོ་ཐོ་རི་ཊི་ལབ་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་གཞུང་འཛིན་གྱི་དེའི་གི་ངོས་ནས་བཤད་པ་ཡིན་ན་ཨ་ནི་དེ་ལ་བསམ་བློ་གཏོང་ཆོག་ཡ་ཅིག་རེད་འདུག་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་རེད་དེ་ཤག་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གནས་ཚུལ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ཡིན་ན་ད་West Bank ལ་ད་ལྟ་པ་ལི་སི་ཐན་གི་ས་ཆ་ཅིག་West Bank ཡོད་དེ་རེད་བ། ཅིག་དེ་ཡིན་ན་གྷ་ཛ་སི་ཊི་རིབ་ལབ་ཡ་དེ་ན་ཡོད་དེ་རེད། དེ་West Bank ནང་ལོགས་ཡིན་ན་སྔོན་མ་ནས་ཨི་ཟི་རལ་གི་མི་སེར་མང་པོ་གི་དེ་ནང་ལས་གནས་སྤོ་བྱས་ནས་ས་ཆ་མང་པོ་བཙན་བཟུང་བྱས་བསྡད་པའི་དེ་འདྲ་ཅིག་ཡིན་དུས་ད་ས་ཆ་མང་པོ་བཙན་བཟུང་བྱས་བསྡད་པ་དེ་ཚོ་རེད་དེ་ཨ་ནི་ཨི་ཟི་རལ་གི་བདག་དབང་ངོ་མ་ཡིན་པ་ལ་ཨ་མི་རི་ཀ་གིས་ངོས་འཛིན་བྱེད་རྒྱུ་ཡིན་པའི་གི་དེ་འདྲའི་གི་ཆ་རྐྱེན་ཡོད་ཚུལ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ དེ་ནས་དེ་དང་མཉམ་དུ་ལ་ད་གནད་འགག་ཆེ་ཤོས་ཨ་ར་བི་ཟེར་དུས་ད་ཁ་ཆེ་རྒྱལ་ཁབ་ནང་ལོགས་གནད་འགག་ཆེ་ཤོས་ཀྱི་རྒྱལ་ཁབ་གཙོ་བོ་དེ་སུ་རེད་ཟེར་དུས་ཙམ་པ་སོ་ཏི་ཨ་ར་བི་ཡ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་གཙོ་བོ་ཆགས་དགོས་ཡ་དེ་ཁོ་རང་ཚོ་གི་ད་ཅིག་དམིགས་བསལ་གྱི་ནུས་པ་དང་སྟོབས་འབྱོར་དང་མངའ་ཐང་དང་ད་དེ་འདྲ་གི་ཐོག་ནས་ཡིན་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་སོ་ཏི་ཨ་ར་བི་ཡ་ཟེར་རྒྱུ་དེའི་གི་ད་རེས་ཀྱི་ཌོ་ནལ་ཊམ་ཕུ་དང་ནེ་ཐན་ཡ་ཧུ་གཉིས་ཀྱིས་བཏོན་པའི་གི་འཆར་གཞི་དེ་ངོས་ལེན་བྱས་པ་ཡིན་ན། ཨ་ནི་དེའི་གི་རྗེས་ལ་ད་ལྟ་ཁ་ཆེ་རྒྱལ་ཁབ་མང་པོ་གིས་ཨ་ནི་ཅིག་རང་བཞིན་གྱི་ངོས་ལེན་བྱེད་ཡ་གི་དེ་འདྲའི་གི་ཁོ་རང་ཚོ་ལ་ནུས་པ་ཡོད་བསྡད་པ་བཤད་ཀྱི་ཡོད་རེད། དཔེར་ན་ཁ་ཆེ་རྒྱལ་ཁབ་གཞན་པ་ཁ་ཊར་རྒྱལ་ཁབ་ཟེར་དང་ཁུ་ཝེ་ཏི་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཨ་ཧྥེ་རི་ཀ་དེ་ཚོ་གི་ཕྱོགས་ལ་ཡོད་པའི་གི་རྒྱལ་ཁབ་མང་པོ་གིས་དེ་ཨི་ཟི་རལ་དང་མཉམ་དུ་ལ་འབྲེལ་ལམ་བཙུགས་ནས་དམིགས་བསལ་གྱི་ངོས་འཛིན་བྱེད་རྒྱུ་དེ་འདྲར་རྒྱབ་སྐྱོར་ཆེན་པོ་ཐོབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། རེད་དེ་ད་ཅིག་དམིགས་བསལ་གྱི་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་གི་ཡིན་ན་སོ་ཏི་ཨ་ར་བི་ཡ་ཟེར་རྒྱུ་དེ་གི་ཨ་ནི་གྷ་ཛ་ནང་ལོགས་དམག་འཁྲུག་བྱུང་ཚར་བའི་གི་རྗེས་ལ་ངོས་འཛིན་བྱེད་ཀྱི་རེད། ད་དམག་འཁྲུག་བྱུང་ཚར་བའི་གི་རྗེས་ལ་མ་གཏོགས་ཁོ་རང་ཚོ་གི་ངོས་འཛིན་བྱེད་ཀྱི་མིན་ཟེར་ནས་དེ་འདྲའི་སྐད་ཆ་ལབ་ཀྱི་རེད། ད་དང་ཡང་ན་ཁོ་རང་ཚོ་གི་སྔོན་མ་ནས་ཆ་རྐྱེན་བཏོན་བསྡད་པའི་གི་ཁོ་རང་ཚོ་བསམ་བློ་ནང་ལོགས་ཡོད་བསྡད་པའི་གི་ཨ་ནི་ཅིག་པ་ལི་སི་ཐན་ཟེར་རྒྱུ་དེ་རྒྱལ་ཁབ་ཅིག་ཡིན་པ། ཨ་ནི་ཅིག་པ་ལི་སི་ཐན་དང་ཨི་ཟི་རལ་གཉིས་དེ་two state solution ལབ་ཡ་དེ་འདྲ་གི་ངོ་བོ་གི་ཐོག་ནས་ཆ་རྐྱེན་བཏོན་ནས་ཨ་ནི་ངོས་འཛིན་བྱེད་ཀྱི་རེད། ཁས་ལེན་བྱེད་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་ད་ལྟ་བཤད་ཚོད་མི་ཐིག་པ་གི་རྣམ་པ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཆ་རྐྱེན་ཆ་རྐྱེན་ཟེར་ན་མི་འདུག་དམིགས་བསལ་གྱི་སྲིད་ཇུས་འདི་འདྲ་ཡིན་ན། ཅིག་སྔོན་མ་ཟླ་བ་ཁ་ཤས་གོང་ནས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་ནའི་དཀའ་ངལ་གཅིག་དེ་སྔོན་མ་ནས་འཕྲད་བསྡད་རྒྱུ་ཅི་རེད་ཟེར་ན། གྷ་ཛ་ནང་ལོགས་ཡོད་པའི་གི་ད་ལྟ་ཨི་ཟི་རལ་གྱི་དམག་དཔུང་ཡོངས་སུ་རྫོགས་པ་དེ་མར་ཕྱིར་འཐེན་བྱེད་དགོས་པའི་སྐད་ཆ་དེ་རེད་འདུག་བ། དེ་ཡིན་ཙམ་པ་ད་དེ་ཨི་ཟི་རལ་གྱིས་ངོས་ལེན་བྱེད་མི་ཐུབ་ཚར་དུས་ཨ་ནི་ད་ཅིག་གནད་དོན་དེ་མ་འགྲུབ་པ་འགག་སུ་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་སྲིད་གཞུང་དང་ཨི་ཟི་རལ་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དམིགས་བསལ་གྱི་བདུན་ཕྲག་གཉིས་ཙམ་གྱི་ནང་ལོགས་ལ་ཨ་ནི་ཅིག་གྷ་ཛ་གི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ད་ཆ་རྐྱེན་ཟེར་ན་མི་འདུག་སྲིད་ཇུས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འཁོད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་ད་དེ་ལམ་ལྷོང་བྱུང་དང་མ་བྱུང་ཟེར་རྒྱུ་དེ་ངས་གོང་དུ་ནང་ལ་གནས་ཚུལ་ཞུས་ཚར་བ་ཡིན། དེ་ཙམ་པ་གནད་དོན་དེ་ངོ་མ་བྱུང་བ་ཡིན་ན་ཨ་ནི་ཅིག་ད་གྷ་ཛ་གི་དམག་འཁྲུག་དེ་བདུན་ཕྲག་གཉིས་ཙམ་རིང་ནང་ལོགས་ལ་མཇུག་སྒྲིལ་གྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།